བསོད་ནམས་ཀྱི་བ་དེ་སངས་རྒྱས་ཀྱི་ཆོས་སུ་དམ་པའི་ཆོས་སུ་ཉམས་ལེན་བྱེད་པ་དེ་རང་རང་སོ་སོ་གི་དོན་མ་གཏོགས་མི་གཞན་དང་གཞན་གྱི་རོགས་པ་སྒྲུབ་རྒྱུ་དེ་འདྲ་དང་མ་གཏོགས་རང་གི་དོན་རེད། རང་གི་དོན་ལ་རང་གི་ཚེ་འདི་གི་དོན་ཚེ་ཕྱི་མའི་དོན་དང་གཉིས། དེ་ནས་ཚེ་འདི་ལ་ཚེ་རིང་ཟེར། མི་ལུས་ཟེར། ལོངས་སྤྱོད་ཆེ་ཟེར། ལམ་འགྲོ་འོང་ཟེར། དེ་ནས་དེ་འདྲ་དེ་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་བྱས་ན་ཕན་ཡོན་ཆེན་པོ། ལྷ་གི་བྱིན་རླབས་དང་གྲོགས་ཕན་དེ་འདྲ་མང་པོ་ཡོད་རེད་གསུངས། དེ་ནས་སྤྱིར་ལམ་འགྲོ་དང་ཚེ་དང་བསོད་ནམས་སུ་ཆོས་སྒྲུབ་ན་དེ་ནས་རང་གི་ཚེ་བསོད་ནམས་ལས་དབང་དང་དེ་དག་གིས་སྒྲུབ་རྒྱུ་དེ་འདྲ་མེད་ན་མི་དྲིན་ལོག་དང་བསོད་ནམས་ཟེར་མཁན་དེ་འདྲ་དེ་མེད་ན་མི་རང་དྲིན་ལྡན་པ་དང་རིག་གནས་ཡོད་བསྡད་པ་དང་མི་བྱམས་པ་ཡིན་བསྡད་པ་ཙམ་ཚེ་འདི་ལ་བདེ་མོ་ཞིག་དཔལ་འབྱོར་ཆེན་པོ་ལོངས་སྤྱོད་ཆེན་པོ་དེ་འདྲ་ཞིག་འོང་ཐུབ་དགོས་ན་ཡང་འོང་མི་ཐུབ་པ་ད་དངོས་ཡོད་གནས་ཚུལ་རེད། དེ་ནས་ཆོས་ཉམས་ལེན་ཞིག་ཆོས་སྒྲུབ་དེ་གལ་ཆེ། དེ་ནང་བསམ་པ་བཟང་པོ་ཞིག་འདི་ཆོས་ཀྱི་འགག་རྩ་ཅིག་རེད། དེ་ནས་གཞན་ལ་བསམ་པ་ངན་པ་ཞིག་ན་རུང་ང་ཞིག་ཕྲག་དོག་ཞིག་འགྲན་སེམས་ཞིག་དེ་འདྲ་བྱས་ན་དེ་ནས་དེ་གི་རང་ལ་ཚེ་འདི་ལ་དགྲ་མ་རེད། ཚེ་འདི་ལ་ལམ་མི་འགྲོ་ཟེར། གཞན་ལ་བསམ་ངན་དྲང་མོ་བྱེད་ཚར་དུས་རང་སྡུག་བསྔལ་དྲང་མོ་རེད། རང་དེ་ནས་ཤི་ཉེན་ན་ཉེན་འགྲིག་ཉེན་དེ་འདྲ་མང་པོ་རེད། དེ་ཕྲག་དོག་སོ་སོ་ལ་ཤི་བོ་མང་པོ་ཡོད། ཕ་མ་ཤི་སོང་ཟེར་འདྲ། ཉེ་རིང་ཤི་སོང་ཟེར་འདྲ། སྤང་སེང་ཤི་སོང་ཟེར་འདྲ། བཟའ་ཚེ་རོགས་ཤི་སོང་ཟེར་འདྲ། ཤི་བོ་མང་པོ་ཡོད་དུས་ཤི་བོ་དེ་རྣམས་ལ་ནམ་རྒྱུན་གསུམ་ལྡན་གཏོར་མ་ལྡན། དེ་ནས་བསྔོ་བ་ཞིག་སྨོན་ལམ་ཞིག་ནས་མ་ཎི་འདོན་ཡས་རེད། གསུམ་འདོན་ལྡན་རེད། དེ་ནས་གཏོར་མ་ལྡན། ཤི་བོ་ལ་ནམ་རྒྱུན་མ་བརྗེད་པ་ཞིག་བསྔོ་བ་དང་སྨོན་ལམ་དེ་འདྲ་ཤི་བོ་གི་ཆེད་དུ་རྒྱུ་འདོན་རྒྱུ་དེ་འདྲ་མ་བྱས་ན་སོ་སོ་ལ་གནོད་པ་ཆེན་པོ་ཡོད། སོ་སོ་ལ་གནོད་པ་ག་འདྲ་ཡོད་ཟེར་ན་ཤི་བོ་དེ་བླ་དེ་རང་ཁྱིམ་རང་གི་ས་ཞིང་ཐམས་ཅད་དེ་ནང་ས་ཚུར་འཁོར་ཚུར་འཁོར་ཚར་དེ་ནས་ཚེ་རབས་འཁོར་བསྡད་པ་ནང་བཞིན་རེད། ཚེ་རབས་འཁོར་བསྡད་པ་ནང་བཞིན་རེད། དེ་ནས་འཇོག་སུ་མེད། དེ་ནས་བཟའ་ཚང་མཐུན་པོ་མེད་པ། དེ་ནས་ཁྱིམ་ཚང་ལ་ནད་ན་ཚ་ན་རེ་ཚ་པོ་མང་པོ། དེ་ནས་དེ་སྔན་མ་ཁྱིམ་ཚང་ཁ་ཁ་སོ་ཕ་མ་འདྲ་ཨ་མྱེས་ཡང་མྱེས་འདྲ་ཨ་ཞེ་ཡང་ཞེ་འདྲ། དེ་ནས་དེ་འདྲ་ཤི་སོང་ཟེར་གྲོངས་མང་། དེ་ནས་དེ་ལ་སྲུ་མོ་གཅིག་མེད། མ་སྨད་གཅིག་མེད། དེ་ནས་སྨན་སྨད་གཅིག་མེད། དེ་ནས་དེ་ནང་གི་ས་ཞིང་སེམས་ཅན་འདྲ། དེ་ནས་གཞིས་ཁང་པ་འདྲ་འདྲ། གཞན་ས་གོ་མེད། ས་གནས་དེ་གི་ས་གནས་དེའི་ཐོག་ལ་ཤི་བོ་མང་པོ་ཐམ་ས་གནས་ཐོག་དེ་དེ་ནས་དུད་ཚང་ཡིན་པ་དེ་ནང་ཤི་བོ་མང་པོ་གྲངས་མང་ཤི་བོ་50་60་རེ་གཏན་འཇགས་ཤིག་དེ་ནས་30་40་ཅིག་ཅན་ང་རེ་ཚེ་ཚེ་ཤི་བོ་མང་མང་ཤི་བོ་མང་པོ་ཤི་བོ་ཅོག་ཅོག་ཁང་པ་དང་ཤི་བོའི་ས་ཞིང་ཤི་བོའི་ཁང་ཆེན་དེ་འདྲ་ལ་བསྡད་བསྡད་དུས་དེ་ནས་ཤི་བོ་དེ་བ་སྲིན་འཆང་དེ་སྟོང་པ་གྲངས་གོ་སྔན་མ་ག་ནས་བུ་ཤི་སོང་ན་དེ་ན་ཚུར་འོང་ན་རྒྱན་ཆ་ཆེན་པོ་རང་། དེ་ནས་དེ་ལས་མེ་མ་སྟན་པོ་དེ་ནང་པ་ཆེན་མོ་ཤི་བོ་ལ་ལ་འདྲེ་འཇོག་ཁྱེད་གཉིས་རེད་སོང་། ཁྱེད་གཉིས་མེད་གི་བྲལ་གི་རེད་སོང་། ཕ་ཆེན་འདྲེ་རེད་ན་འདྲེ་འཇོག་ན་དེ་ནས་ལམ་ཁ་འདྲ་འདྲ་དག་ཁྱེད་གཉིས་རེད་དེ་འདྲ་འདྲེ་རེད་ད། དེ་ནས་དེ་ལས་སྟན་པོ་ལ་པ་ཆེན་མོ་ཁོ་རང་གི་ཁྱིམ་ཚང་ལ་པ་ཆེན་མོ་གནོད་པ་མང་པོ་ཞིག་དེ་འདྲ་ཡིན་འདུག་དེ་དག་ལ་བསྔོ་བ་དང་སྨོན་ལམ་གསུང་ཆོས་ཆེན་པོ་བཟོ། དེ་འདྲ་མ་བཟོས་ན་དེ་ནས་ང་རྒྱུ་ཚ་རྒྱུ་ཆད་རྒྱུ་ཡོད་མ་རེད། བོད་རྒྱུ་ལོག་རྒྱུ་དེ་ནས་རྒྱུ་ཟས་ཅི་འདྲ་གསོག་བསྡད་ན་གསོག་རྒྱུ་མེད། དེ་ནས་ཤི་བོ་ན་ནིང་ཤི་ཉིན་གྲང་མོ་རེད་སོང་ཟེར་འདྲ་ཕལ་ཆེར་འདྲེ་རེད། དེ་ནས་ཡུལ་ཁམས་སྤྱི་ལ་གནོད་པ་དེ་འདྲ་དེ་ཡིན་འདུག་དེ་ནས་དེ་ཚོ་ཉམས་ལེན་བྱེད་ཟེར་ན་དེ་ཆོས་བྱེད་ཟེར་ན་ཆོས་བཟོ་སྟངས་དེ་ནས་ཚེ་འདི་ལམ་འགྲོ་དགོས་ན་ཡང་ཐབས་ཤེས་མང་པོ་གཏོང་དགོས། ཐབས་ཤེས་མང་པོ་མ་གཏོང་ན་མི་དྲིན་པོ་ཡིན་དང་སྤྱང་པོ་ཡོད་པ་ཙམ་གྱིས་ཡོང་ཐུབ་མ་རེད། ཡུལ་ལྷ་གཞི་བདག་དེ་ན་མང་པོ་གསོག་རྒྱུ་ཡོད་རེད། ཡུལ་ལྷ་གཞི་བདག་སོ་སོའི་ཕ་ཡུལ་གྱི་ཡུལ་ལྷ་གཞི་བདག་དེ་ཟེར་གི་ཕ་ཡུལ་གྱི་ཡུལ་ལྷ་གཞི་བདག་དེ་ལ་སོང་དེ་ནས་རླུང་རྟ་དེ་འདྲ་ས་གནས་གཞན་ནས་སོང་དང་རླུང་རྟ་དེ་འདྲ་རྒྱག་རྒྱུ་ཡོད་མ་རེད། ཕ་ཡུལ་གྱི་ཡུལ་ལྷ་གཞི་བདག་དེ་སོང་ན་ཡུལ་ལྷ་གཞི་བདག་དེ་ཚོ་ཕལ་ཆེར་ནུས་པ་ཆེ་སྟོབས་ཤུགས་ཆེན་པོ་ཡོད། དེ་གི་དེ་ནས་ཡང་སྒོས་བོད་ཀྱི་ལོ་སྟོང་ཕྲག་མང་པོ་ལ་གསུང་ཆོས་གསུང་ཆོས་ཞིག་བསྩལ་འདུག་དེ་ནས་མ་གསུངས་ན་ཡང་ཕྲག་དོག་སྣང་སྟོང་ཆེན་པོ། དེ་གི་ལམ་འགྲོ་འོང་ཟེར་སེམས་འདི་ལམ་བྱང་ཆུབ་ཀྱི་ལམ་དེ་ཕྱི་མ་དང་ཐར་པ་ཐོབ་ཟེར་བཟོ་མ་རེད། དེ་ཡིན་ནའང་ཚེ་འདི་ལ་ལམ་འགྲོ་ཟེར་དེ་ནས་ཚོང་ཕོག་ཟེར་ཕྱུག་པོ་རེད་ཟེར་དེ་ནས་དེ་འདྲ་གི་ལས་ཀ་མང་པོ་སྒྲུབ་སྲིད་ཡོད་རེད། ནུས་པ་ཆེན་པོ་ཡོད་རེད། དེ་ཚོ་ལ་གཙང་ལུང་ལྟ་བྱེད་ཀྱི་འདྲ་དེ་ཚོ་དགོས་མེད་མ་དོན་དག་ཆེན་པོ། ད་དེ་ཡིན་དུས་ཁ་སང་སྔོན་མའི་འཕྲོས་ནས་རྗེ་བཙུན་སྒྲོལ་མའི་སྐུ་ཞུ་བ་ཡིན། དམ་རྩ་རབ་ཏུ་དགའ་བ་བརྗིད་པའི་ཨོ་རྒྱན་འོད་ཀྱི་ཕྲེང་བ་པདྨ་རྒྱས་པ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ་གསུངས། རྗེ་བཙུན་སྒྲོལ་མ་འདོན་དུས་དུས་རྒྱུན་འགྲོ་དགོངས་འདུག་དགོངས་ལོང་བསྡད་ཡོད་ན་འདྲ་ཉལ་བསྡད་ཡོད་ན་འདྲ། དེ་ནས་སྒྲོལ་མ་དེ་འདོན་དུས་རང་སྤྱན་རས་གཟིགས་དངོས་ཡིན་བསམ་དགོངས། དེ་ནས་སྤྱན་རས་གཟིགས་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་གི་མེ་ཏོག་སྟེང་རྗེ་བཙུན་སྒྲོལ་མ་ཡོད། འདུག་ཟེར། དེ་འདྲ་དེ་སྒོམ་རྒྱུ་ཟེར། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་མང་པོ་འཕྲོས། ནམ་མཁའི་གང་ས་དང་སེམས་ཅན་ཐམས་ཅད་ལ་འོད་ཟེར་ཁྱབ། མི་གི་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་སྲིད་པ་བར་དོ་གི་ཤི་བ་མང་པོ་དེ་རྣམས་ལ་འོད་ཟེར་དེ་ཁྱབ་ནས་དེ་རྣམས་ཀྱི་སྡུག་བསྔལ་དང་འཇིགས་སྐྲག་ཐམས་ཅད་ཞི་བར་བྱས་སོང་གསུངས། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་ཟེར། ཕྱག་འཚལ་ཟེར་ན་རྗེ་བཙུན་སྒྲོལ་མ་ཁྱེད་ལ་རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་སྐྱབས་ས་རེ་ས་ཡིན་བསམ། སྐྱབས་འཇུག་སྒོ་གསུམ་ཐེ་ཚོམ་མེད་པའི་ཐོག་ནས་དེ་ནས་དད་པ་དག་སྣང་བྱས་ནས་ཕྱག་འཚལ་བ་ཟེར། རབ་ཏུ་དགའ་བ་བརྗིད་པའི་ཟེར་ན་རྗེ་བཙུན་སྒྲོལ་མའི་གི་སྐུ་ལས་འོད་ཟེར་དཀར་པོ་མང་པོ་འཕྲོས་ཡོང་དུས་རབ་ཏུ་དགའ་བ་བརྗིད་པའི་ཟེར་ན་སེམས་ཅན་ཐམས་ཅད་ཀྱི་འདོད་པ་སྐོང་། རབ་ཏུ་དགའ་བ་བརྗིད་པའི་སེམས་ཅན་ཐམས་ཅད་སེམས་རབ་ཏུ་དགའ་བ་བརྗིད་པའི་དེ་ནི་དགའ་བ་ཟེར། བརྗིད་པ་ཟེར་ན་ད་གཞན་ཟིལ་གྱིས་གནོན་པའི་གི་གཟི་བརྗིད་ཆེན་པོ་ཡོད། རྗེ་བཙུན་སྒྲོལ་མའི་གི་སྐུ་ལས་འོད་ཟེར་མང་པོ་འཕྲོས། ཡང་ན་རྗེ་བཙུན་སྒྲོལ་མའི་གི་སྐུ་ལས་འོད་ཟེར་འཕྲོས། འོད་ཟེར་དེ་རྣམས་ཀྱི་སྣ་ལ་དེ་ནི་མེ་ཏོག་གི་ཆར་བབས་པ་འདྲ། ཟས་སྐོམ་གྱི་ཆར་བབས་པ་འདྲ། དེ་ནི་འཇིག་རྟེན་ཁམས་ཐམས་ཅད་ལ་མུ་གེ། དེ་ནི་ས་གཡོ། དེ་ནི་ཆུ་ལོག་དེ་ནི་ཐོག་དང་སེར་བ། དེ་ནི་འདྲ་མི་འདྲ་གི་འཁྲུག་ཆ་གི་ཁྱི་ཉིན་ནག་ཉིན་རེ་རྒྱུ་དེ་འདྲ་ཐམས་ཅད་ལས་འོད་ཟེར་དེ་ཁྱབ་ནས་དེ་ནི་ཚེ་དེ་སོང་། དེ་སེལ་ནས་དེ་ནི་འཇིགས་པ་ཐམས་ཅད་ཞི་བར་བྱེད། མི་གི་དམྱལ་བ་ཡི་དྭགས་དུད་འགྲོ་དེ་ཐམས་ཅད་ལས་འོད་ཟེར་དེ་ཁྱབ་ནས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་འདོད་པ་ར་སྐོང་། ནད་དང་སྡུག་བསྔལ་འཇིགས་སྐྲག་ཐམས་ཅད་ཞི་བར་བྱས་སོང་གསུངས། དེ་འདྲ་སྒོམ་དགོས། རབ་ཏུ་དགའ་བ་བརྗིད་པའི་བརྗིད་པ་ཟེར་གྱི་དེ་རྗེ་བཙུན་སྒྲོལ་མ་དེ་ཤིན་ཏུ་སྐུ་གཟི་བརྗིད་ཆེན་པོ་དྲང་མོ་འོད་ཟེར་གྱི་ཕུང་པོ་དེ་ནི་ཉི་མ་ཤར་འོང་ཟེར་འདྲ། ཉི་མ་ཤར་ན་དེ་ནི་ས་ཐམས་ཅད་གསལ་འོང་ཟེར། དེ་དང་འདྲ་འདྲ་རྗེ་བཙུན་སྒྲོལ་མའི་སྐུ་གི་འཇིག་རྟེན་ཁམས་ཐམས་ཅད་སྣང་བས་ཁྱབ་པ། སྐུ་དེ་འཇིག་ཡང་དུ་མེད་པ། དད་པ་དང་གུས་པ་ཆེན་པོ་ཡོད། རང་དབང་མེད་པ་ལྟ་བུ་དེ་འདྲའི་སྐུ་སྒོམ། ནམ་མཁའ་སྐུ་ཆེན་པོ་དེ་ནི་དེ་འདྲ་སྒོམ་ནས་ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་པདྨ་ཟེར་ན་རྗེ་བཙུན་སྒྲོལ་མ་དེ་གི་དབུ་རྒྱན་ཟེར་ན་དབུ་ལ་ཚོ་ལ་རྒྱན་ཆ་ཟེར། རིན་པོ་ཆེ་དུ་མའི་གི་ཕྲེང་བས་མཛེས་པར་བྱས་པ་གང་། རྗེ་བཙུན་སྒྲོལ་མའི་གི་དབུ་ནས་ཚོ་དེ་ནི་རིན་པོ་ཆེ་མུ་ཏིག་དང་པདྨ་རཱ་ག་ལ་སོགས་པ་རིན་པོ་ཆེ་ཡི་གི་ཕྲེང་བ་དུ་མས་མཛེས་པར་བྱས་པ། བཞད་པ་རབ་བཞད་ཏུཏྟ་ར་ཡིས་ཟེར་ན་རྗེ་བཙུན་སྒྲོལ་མའི་གི་ཞལ་ནས་སྔགས་ཀྱི་སྒྲ་སྔགས་འདི་འདྲ་ཅིག་བསྒྲགས་པ་སོང་། སྔགས་ཀྱི་དེ་ནི་བཞད་སྒྲ་སྒྲོག་པ། བཞད་པ་རབ་བཞད་ཏུཏྟ་ར་ཡིས། སྔགས་ཀྱི་བཞད་སྒྲ་སྒྲོག་སྔགས་ཀྱི་ད་དགོད་སྒྲ་དང་རྗེ་བཙུན་སྒྲོལ་མ་ཨོཾ་ཏཱ་རེ་ཏུཏྟ་རེ་ཏུ་རེ་སྭཱ་ཧཱ་ཞེས་པ་དེ་ནད་དང་གདོན་ཐམས་ཅད་གྲོལ་བར་གྱུར་ཅིག་འཇིགས་པ་ཐམས་ཅད་ཞི་བར་གྱུར་ཅིག་ཟེར། དོན་དག་དེ་འདྲ་རེད་བ། རྗེ་བཙུན་སྒྲོལ་མའི་ཞལ་ནས་དེ་འདྲ་བྱས་ནས་ཚུར་བགད་འོང་ནས་རྣམ་པ་ལྟ་བུ་བྱས། དགོད་སྒྲ་ལྟ་བུ་སྒྲོག་བཞད་པ་རབ་བཞད་པ་ཟེར་ན་དགོད་བྲོ་དེ། བཞད་པ་རབ་བཞད་པའི་ཚུལ་གྱིས་སྒོམ། དགོད་པའི་ཚུལ་ལྟ་བུ་ཟེར་ན་སྔགས་ཀྱི་སྒྲ་དག་པ་གནམ་ས་སྐད་འདུས་པ་ལྟ་བུ་དེ་འདྲ་སྒྲོག་སོང་གསུངས། བདུད་དང་འཇིག་རྟེན་དབང་དུ་མཛད་མ་ཟེར། བདུད་དང་འཇིག་རྟེན་དབང་དུ་མཛད་མ་ཟེར་དུས་རྗེ་བཙུན་སྒྲོལ་མ་དེ་ཡི་སྔགས་ཀྱི་སྒྲ་དེ་དེ་ནི་བདུད་དང་འཇིག་རྟེན། བདུད་ཟེར་ན་དེ་ནི་འདྲེ་འདྲ་འདྲ། བཙན་རྒྱལ་འགོང་འདྲ་འདྲ། དེ་ནི་འབྱུང་པོ། དེ་ནི་བཙན་འདྲེ་ཁྱི་འདྲེ་དེ་འདྲ་བའི་གི་བདུད་དང་། དེ་ནི་འཇིག་རྟེན་གྱི་ཆེ་དགུ་གཉན་གསུམ། འཇིག་རྟེན་གྱི་སེམས་ཅན་ཐམས་ཅད་རྗེ་བཙུན་སྒྲོལ་མ་ཞལ་དུ་བཀུག་ནས་དབང་དུ་འདུ་བར་མཛད་པ། རྗེ་བཙུན་སྒྲོལ་མའི་སྐུ་ལ་འོད་ཟེར་དམར་པོ་མང་པོ་འཕྲོས་ནས་འོད་ཟེར་དམར་པོ་དེ་རྣམས་ཀྱིས་གང་དབང་དུ་འདུ་དགོས་པའི་སེམས་ཅན་དེ་རྣམས་ལ་ཕོག་ནས་དེ་ནས་རྗེ་བཙུན་སྒྲོལ་མའི་གི་དབང་དུ་གྱུར་ཏེ་རང་གི་ཞལ་དུ་ཚུད་དེ་དབང་དུ་འདུས་ཏེ་དང་དེ་འདྲ་དྲན་ན་དེ་ནི་བདུད་དང་འཇིག་རྟེན་དབང་དུ་མཛད་མ་ཟེར་འདོན་དུས་སེམས་ཀྱི་དགའ་ཉམས་དྲན་ནས་དེ་འདྲའི་འདོན་དགོས། ཚིགས་བཅད་གཅིག་ཡང་ཕྱག་འཚལ་21་གི་ནང་ནས་ཕྱག་འཚལ་གཅིག་བྲིས་པ་ཡིན། བསོད་ནམས་འདི་ཡིས་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཉེས་པའི་དགྲ་རྣམས་ཕམ་བྱས་ཏེ། བསོད་ནམས་ཀྱི་ཡན་ལག་འགྲུབ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། ཚུལ་ལ་འདོད་པ་རྣམས་ངན་སོང་སྡུག་བསྔལ་མི་མྱོང་ཞིང་། དགའ་བ་བྱེད་པ་ལྷ་ལས་ལྷག་པའི་ལུས་ཐོབ་ཤོག། འདི་ནི་ཉིང་མཚམས་སྦྱོར་མ་ཐོབ་ཐོབ་པའི། ཞིང་ཁམས་བདེ་བ་ཆེན་པོ་གསུམ་དུ། རྫོགས་ལྡན་བྱེ་བ་ལོན་པར་ཤོག། པདྨ་འདམ་གྱིས་མ་གོས་དང་། སྲིད་གསུམ་དྲི་མས་མ་གོས། བདེ་བ་ཅན་དུ་སྐྱེ་བར་ཤོག། དངོས་ཀྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་དང་། དམ་ཅན་ཀུན་འདུས་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས།